བཀྲ་ཤིས་བདེ་ལེགས། དེ་ནས་ཡི་གེ་དེ་ག་དེ་སོ་སོ་ཏག་ཏག་བཟོས་ཚར་བ་བྱས། ད་དེ་ནས་ད་དེའི་ནང་ལོགས་པར་དེ་བསྒྱུར་རྒྱག་དགོས་རེད་བ། སོ་སོ་དགོས་ཡོད་རྒྱུ་གི་པར། ད་ད་ལྟ་འདིའི་ནང་ལོགས་ཆ་བཞག་ན་ལས་རྟགས་དེ་བསྒྱུར་རྒྱག་དགོས་འདུག་བ། ད་ལས་རྟགས་དེ་བསྒྱུར་རྒྱག་ཡ་ལ་དང་པོ་ལས་རྟགས་དེ་ག་བ་ཡོད་མེད་དེ་ལ་ལྟ་དགོས་རེད་བ། དེ་ནས་དང་པོ་དེའི་སྒང་ལ་ནས། དེ་ནས་འདིའི་སྒང་ལ་བྱས་ནས། དེ་ནས་མདུན་ཤོག་གི་སྒང་ལ་འགྲོ། དེ་ནས་ལོ་གོ་སྒང་ལ་འགྲོ། དེ་ནས་དེ། པར་དེ་དེ་ལ་དོ། ད་དེ་པར་དེ་དེ་ལ་ཡོད་དུས་ཙམ་པ་པར་དེ་ཨ་ནི་ག་འདྲ་ཚོ། ད་འདི་ཡོད་ས་དེ་ལ་ཚུར་ལེན་དགོས་ཀྱི་ཡོད་རེད་བ། ད་འདི་ད་ག་རང་བཞག་དེ་ནས་དེ་ལ་འགྲོ། དེ་ནས་འདིར་ཁ་ཕྱེ་ཟེར་གྱི་འདུག་བ། འོ་དེའི་སྒང་ལ་ནས། དེ་ནས་སོ་སོ་གི་ད་བཞག་ཡ་གི་པར་དེ་འདེམས། ངས་ན་འདི་འདེམས་ཀྱི་ཡིན་ར། དེ་སྙིང་རྗེ་མོ་རོ་ཅིག་ད་ཨང་གི་ལོ་གོ་དེ། དེ་ནས་འདི་ཚུར་ལེན། ད་འདི་ཚུར་འདུག་ལེན་ཚར་བ་དང་ཨ་ནི་སླེབས་ཚར་སོང་། སླེབས་ཚར་བ་དང་ནི་རྙིང་པ་ཅིག་ཡོད་ར། རྙིང་པ་དེ་འདི་རེད་དོ། དེ་དེ་མེད་པ་བཟོ་དགོས་ཡོད་རེད། མེད་པ་བཟོ་ཡ་ལ་དེ་ལ་ནི་ཙི་ཙི་གི་གཡས་པ་དེ་ནས་གཏོར་ཟེར་ཡ་དེ་ནས་འོང་དེ་ཅིག་ནི། འོང་འདུག་བྱས་ནས་ནི་གཞན་པ་དེ་མེད་པ་ཆགས་སོང་། ད་སོ་སོ་གི་ལས་རྟགས་ཡིན་ན་འདྲ་ག་རེ་ཡིན་ན་པར་གི་རིགས་དེ་ཚུར་འདིའི་སྒང་ལ་ལེན་སྟངས་དེ་དེ་འདྲ་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།